Welcome back to Deep Platform. Please subscribe. ཨོ་ལྷན་རྒྱས་ཁམས་བཟང་། ད་དེ་རིང་དེ་ནས་མར་བསམ་ཚུལ་ག་རེ་ཤོད་ཡ་ཡིན་པ་ཟེར་ན། ད་དེ་ངས་ག་ནས་ཅིག་བཤད་པ་ཡིན། དེ་ངས་ལ་ངས་བསམ་ཚུལ་ཅིག་ང་རང་ཚོའི་ད་ལྟ་སྐྱེ་བ་སྔ་ཕྱི་ཟེར་ཡ་ཅིག་ཡོད་རེད་བ། ད་ང་རང་ཚོའི་ནང་པ་སངས་རྒྱས་པའི་གཞི་བཟུང་བྱས་ནས་སྐྱེ་བ་སྔ་ཕྱི་ཡོད་ཟེར་གི་རེད་བ། ཨ་ནི་ཅིག་ད་དེ་ཚོ་དེ་རིང་ཁ་སང་ཚན་རིག་གི་ལམ་ནས་དེ་ནས་སྐྱེ་བ་སྔ་ཕྱི་ཡོད་མ་རེད་བྱས་ནས། ད་དེ་ཡ་པའི་ལམ་ཉིད་ནས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་མཁན་ལམ་ཉིད་དེ་སྤྱི་བཏང་གི་ཚན་རིག་པ་དང་ཨ་ནི་ང་རང་ཚོའི་མི་ཅིག་ཤེས་ཡོན་ཅན་འདི་འདྲས་ཀྱི་གང་ཟག་མིན་པ་རེད་བ། ག་རེ་ཟེར་ན་འདི་དེ་རིང་ཁ་སང་ཅིག་ཨ་ནི་པའི་ཧང་སང་པོ་དང་ཅིག་དེ་ཚོ་པའི་ཡིད་ཆེས་འདྲ་མོ་ཆེན་པོ་བྱེད་ཡག་གི་གནད་དོན་ཅིག་ནི་ག་རེ་ཟེར་ན་ན། དགེ་བཤེས་ལོ་མ་ཚ་ཆོས་ལགས་ཀྱིས་གསུང་གི་ཡོད་རེད་བ་ད། གསུང་གི་ཡོད་དེ་ད་དགེ་བཤེས་ལགས་འདི་ཚོ་དགེ་བཤེས་ལགས་ཟེར་ཡག་དེ་ཁོ་ར་ཐོབ་ཡག་དེ་ཅིག་ནང་པའི་ཆོས་ལུགས་ཀྱི་ཡང་སློབ་སྦྱོང་ཆེན་པོ་བྱས་ནས། ལྷག་པར་དུ་བོད་བརྒྱུད་ནང་བསྟན་ལ་ཡང་སློབ་སྦྱོང་ཆེན་པོ་བྱས་ནས། འདིའི་ད་དགེ་བཤེས་ཟེར་ཡག་ཅིག་བཏང་ནས་རེད་བ། ཨ་ནི་པའི་སློབ་སྦྱོང་ད་ནང་པའི་གཞུང་ལུགས། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་གཞུང་ལུགས་པའི་ད་ཞེ་པོའི་ཚད་མཐོན་པོ་ལེན་བྱས་དགེ་བཤེས་ཀྱི་མཚན་གནས་འདྲ་མོ་བྱུང་བ་རེད་བ། འདི་བྱས་ནས་ལོ་20 30་ད་ཅིག་ག་ལམ་ད་20་ཙམ་མིན་འགྲོ། འདི་འདྲའི་ཅིག་ག་ཡ་ཅིག་ནང་པའི་གཞུང་ནས་བཤད་པའི་ཨ་ནི་སྐྱེ་བ་སྔ་ཕྱི། ད་དགེ་བཤེས་ལགས་ཀྱི་གསུང་འདི་ད་ནང་པའི་གཞུང་མ་རེད། དེ་ནི་དེ་བྲམ་ཟེ་ཆོས་ལུགས་ཀྱི་ནི་མ་བཤད་འགྱོ་དེ་ཨ་ནི་མ་ཅིག་འདྲ་བཤུས་འདྲ་མོ་བྱས་འགྱོ་རེད་གསུང་གི་འདུག་བ། ད་ཡིན་པའི་ཡིན་ནས་ཅིག་བྱས་ནས་ཡིན་འགྲོ་རེད་བ། དེ་གསུང་འདི་ལ་ཡ་ད་དགེ་བཤེས་ལགས་ནང་བཞིན་དུ་ཅིག་གསུང་འདི་ལ་ཡ་དེ་ནི་ད་མི་མང་པོ་ཅིག་གིས་མིན་འདུག་བསམ་གྱི་ཡོད་རེད། ད་སྤྱི་བཏང་གི་ཚན་རིག་པའི་ཟེར་གྱི་རེད་འདྲ་ད་ཨ་ནི་ཁ་རག་མི་ཡི་ཅིག་ཤེས་ཡོན་གྱི་དེ་ཤེས་ཡོན་པ་དེ་འདྲ་བཤད་པ་ཡིན་ན་ད་ཙམ་ཡིད་ཆེས་བྱེད་ཀྱི་མ་རེད། ད་དགེ་བཤེས་ལགས་ཟེར་གྱི་རེད་ཅིག་གིས་ད་པའི་ཆོས་ལུགས་ཀྱི་ནང་ལ་པའི་སློབ་སྦྱོང་ཆེན་པོ་བྱས་འདི་ནས་པའི་སྐྱེ་བ་སྔ་ཕྱི་མེད་པ་རྩ་བ་ཉིད་ནས་སྒྲུབ་ཐུབ་ཀྱི་མི་འདུག་ད་ཚན་རིག་གིས་སྒྲུབ་ཐུབ་ཀྱི་འདུག་སྐྱེ་བ་སྔ་ཕྱི་མེད་པ་ཟེར་དུས་ཨ་ནི་དེ་ཡིད་ཆེས་ཞེ་པོ་བྱེད་ཀྱི་རེད་བ། ད་དེ་ཡིན་པ་ཡིན་ནས། ད་ཡིན་པ་ཡིན་ནས་དེ་གོང་ཁ་ནས་ལབ་པའི་དགེ་བཤེས་ལགས་ཀྱིས་ད་ང་རང་ཚོའི་དཔལ་ལྡན་ཆོས་ཀྱི་གྲགས་པའི་འདི་ནས་སྐྱེ་བ་སྔ་ཕྱི་སྒྲུབ་པའི་སྐྱེ་བ་རྗེས་མ་སྒྲུབ་པའི་རིགས་པ་ཡོད་རེད་བ། རིགས་པ་བཞི་འདྲ་མོ་ཞིག་བཏང་ཡོད་རེད་བ། དཔལ་ཆོས་ཀྱི་གྲགས་པའི་ཚད་མའི་གཞུང་གི་ནང་ལ་ཡ་དེ་ནས་རིགས་འདྲ་སྔོན་སོང་དང་ཉེར་ལེན་སྔོན་སོང་དང་གོམས་པ་སྔོན་སོང་དང་མྱོང་བ་སྔོན་སོང་ཟེར་དེ་འདྲ་གི་ད་རིགས་པ་དེ་འདྲ་བཏང་ཡོད་རེད་བ། དེའི་ནང་ནས་ད་དགེ་བཤེས་ལགས་ཀྱིས་རིགས་པ་གཞན་དག་གསུམ་པོ་དེ་ད་ཆོག་མི་འདུག་འདི་ཚོ་དཔེ་གལ་གལ་མི་འདུག་དེའི་ནང་ནས་ད་མྱོང་བ་སྔོན་སོང་ཟེར་ཡ་དེ་རིགས་པ་དེ་ལ་ཡ་རིགས་པ་གཞན་དག་དེ་གྱད་དང་མི་འདྲ་བས་འདི་ལ་ཡ་བསམ་བློ་གཏོང་ཡ་ཏིག་ཙི་ཅིག་འདུག་རེད་བ། ད་ཡིན་པ་ཡིན་ནས། ཡིན་པ་ཡིན་ནས་བྱས་པ་ད། དེ་ད་སྐྱེ་བ་རྗེས་མ་མེད་པའི་རིགས་པ་ཁུངས་འདྲ་མོ་སྐྱེལ་ཐུབ་ཀྱི་མི་འདུག་ད་དེ་ག་རེ་གསུངས་ཡོད་རེད་ཟེར་ན། གཤམ་ལ་དེའི་གནད་དོན་དེ་མ་ཅིག་ཀློག་རྒྱུ་བྱས་རེད་བ། དེ་ཐོག་ལ་ང་རང་ཡིན་པ་ཡིན་ནས་ན་དགེ་བཤེས་ལགས་རེད་དེ་སྒྲུབ་ཐུབ་ཀྱི་མི་འདུག་བསམ་གྱི་འདུག་ངའི་བསམ་ཚུལ་རེད། ད་ཡང་ངས་དེ་སྐྱབས་ར་ཤ་ཚ་ཀློག་པ་ཡིན་པ་དེ་འདུག་སེ་ཅིག་དགེ་བཤེས་ལགས་ཀྱིས་དེ་ང་རའི་བསམ་བློ་བལྟས་ན་ན་དེ་ལ་ཡང་གནད་དོན་འདྲ་མོ་ཞིག་ཆགས་ཀྱི་འདུག་ལྷག་པར་དུ་འདི་ད་ལྟ་རྩོམ་པ་པོ་ཡིན་ནའི་འདྲ། ད་གང་ལྟར་ཅིག་སྐུ་ཞབས་ཡིན་ན་ག་རེ་ཡིན་ན་ད་གང་ལྟར་ཅིག་གི་ཨ་མགོན་ཟེར་ཡ་ཅིག་འདུག་བ། འདིས་ཅིག་གསུངས་ཤག་འདིའི་ཐོག་ལ་ཡ་ཕར་རིགས་པ་ཞིག་བཏང་ཤག་དགེ་བཤེས་ལགས་ལ། འདི་ངས་མ་ཅིག་ཀློག་དགོས་རེད་བ། ང་དེ་མགུ་པོ་ཞིག་རེ་བྱུང་། ང་ཡི་བསམ་བློ་བཏང་སྟངས་དང་དེ་ཅིག་དགེ་བཤེས་ལགས་ཀྱི་ཡིན་ནའི་འདྲ། དེ་ཨ་མགོན་ཟེར་ཡ་གི་རྩོམ་པ་པོ་ཁོ་རང་གིས་གསུངས་པ་དེ་ཚོ་ཅིག་བསམ་བློ་ཅིག་གཏོང་སྟངས་ཐོག་ནས་འདྲ་མོ་རེ་ཆགས་ཀྱི་མེད་འགྲོ། ད་ཨ་མགོན་ལགས་ཟེར་དུས་ཚོད་ད་དཔེ་ཞེ་པོ་ཡི་རེད། ཆུ་ཚད་མཐོན་པོ་རེད་ཤག་ད་ང་ནང་བཞིན་དུས་ཚོད་ད་དཔེ་ས་ཁུལ་འབུ་སྲིན་ནང་བཞིན་རེད་བ། ཡིན་པ་ཡིན་ནའི་ད་ངས་གོང་ལ་ཡ་ཞུས་པའི་དེ་ཚོའི་ཐོག་ལ་ཡ་བསམ་ཚུལ་བཤད་ཆོག་གི་རེད་བ། ངས་དགེ་བཤེས་ལགས་ལ་དགག་པ་རྒྱག་གི། དགེ་བཤེས་ལགས་ཀྱིས་དེ་རེད་མི་འདུག་རྩ་བ་ཉིད་ནས་ཡོད་མ་རེད་ཟེར་གྱི་ཡོད་མ་རེད། ད་དེ་ག་རེ་རེད་ཟེར་ན་ཁོ་དེ་ཚོའི་ཐོག་ལ་བསམ་བློ་གཏོང་དགོས་ཀྱི། ག་རེ་རེད་ཟེར་ན་ང་མི་གཅིག་ཡིན་པའི་ཆ་ནས། འགྲོ་བ་མི་གཅིག་ཡིན་པའི་ཆ། མི་ཡིན་པའི་ནང་ནས་ང་སྐྱེ་བ་སྔ་ཕྱི་གང་ལ་གང་འཚམ་གྱི་ད་ལས་འབྲས་དེ་ཚོ་ཞེ་པོ་ཅིག་སྐྱེ་བ་སྔ་ཕྱི་ཡོད་ཤག་ཤག་ཅེས་གསུང་ཐུབ་ཀྱི་ཡོད་མ་རེད་དེ། གང་ལ་གང་འཚམ་གྱི་སེམས་ཀྱི་ནང་ལ་ཅིག་སྐྱེ་བ་སྔ་ཕྱི་ཡོད་པའི་དོགས་པ་ཡོད་ནས། ཨ་ནི་ཅིག་ཐེ་ཚོམ་དང་དེ་ཚོ་ཡོད་པའི་ཐོག་ནས། ཨ་ནི་གང་ལ་གང་འཚམ་གྱི་ལས་འབྲས་ལ་ཡ་ཏོག་ཙི་ཏོག་ཙི་བསམ་བློ་གཏོང་གི་སོང་ཙང་གི་འདི་གནད་དོན་ཆེན་པོ་ཅིག་རེད་དོ། འདི་སོང་འདི་ང་དེ་ལ་ཡ་བསམ་ཚུལ་བཤད་པའི་དབང་ཆ་100%ཡོད་རེད། དགེ་བཤེས་ལགས་ལ་དགག་པ་རྒྱག་ཡ་དང་དགེ་བཤེས་ལགས་ཀྱི་ལྟ་བ་དེ་ཡང་དག་པ་མ་རེད་ཟེར་ལབ་པའི་ང་ལ་ཡ་སྤོབས་པ་ཡོད་མ་རེད། ཡོན་ཏན་ཡོད་མ་རེད་དེ། བསམ་ཚུལ་བཤད་པའི་དབང་ཆ་100%ཐམ་པ་ཡོད་རེད་ཟེར་བྱས་གོང་ལ་བཤད་པ་ཡིན་ལ། འོ་འདི་བཤད་ཡ་ཡིན་པ། ད་གཞུག་གུ་མ་ངེད་ལ་དགེ་བཤེས་ལགས་ཀྱི་དེ་ཚན་རིག་གི་ཐོག་ནས་སྒྲུབ་ཡ་དེ་གཅིག་ཀློག་རྒྱུ་བྱས་རེད་བ། ད་དགེ་བཤེས་ལགས་ཀྱིས་འདི་འདྲའི་གསུངས་ཡོད་རེད། དང་པོ་དེ། ད་སློབ་དཔོན་ཆེན་པོ་དཔལ་ཆོས་ཀྱི་གྲགས་པའི་ཚད་མའི་གཞུང་ལས། རིགས་འདྲ་སྔོན་སོང་། ཉེར་ལེན་སྔོན་སོང་། གོམས་པ་སྔོན་སོང་། མྱོང་བ་སྔོན་སོང་བཅས་ཀྱི་གཏན་ཚིགས་བཀོད་དེ་སྒྲུབ་ཁུལ་བྱས་ཡོད་ཀྱང་། གཏན་ཚིགས་དེ་རྣམས་ སྐབས་དེར་རྨོངས་དད་ཀྱིས་རྒྱབ་ནས་སྐྱོར། མི་རྣམས་ཤེས་ཚད་དམན་ཞིང་ཚན་རིག་ཀྱང་མ་དར་བས་མདུན་ནས་སྐྱོར་ཏེ་ཁུངས་འཁྱོལ་ཙམ་བྱུང་ཡང་། ད་ཆ་ར་ས་གཏན་ཚིགས་དེ་དག་ནུས་མེད་དུ་གྱུར་ཟིན་པ་མ་ཟད། གཏན་ཚིགས་དེ་དག་འགོད་མཁན་ཚོས་ས་རྡུལ་ཕྲན་གྱི་གསང་བའི་གནས་ལུགས་མ་ཤེས་ཤིང་། སྐྱེ་དངོས་རིགས་རྫས་དང་ཕྲ་ཕུང་གི་བྱེད་ལས་ཀྱང་མ་ཤེས་པས་རང་མཚན་འཇོན་པར་མངོན་ཏེ། ཚན་རིག་པའི་མདུན་དུ་བསྟན་ཙམ་ཡང་བྱ་མི་ཕོད་པའི་གནས་སུ་གྱུར་གསུངས་པ་རེད། ད་དེ་ཚོ་མར་འགྲེལ་བཤད་རྒྱག་དགོས་སུ་མི་འདུག་བ། སྤྱིར་བཏང་གི་ད་དེ་ཚོ་པའི་ཤེས་ཡོན་གྱི་ཆུ་ཚད་སྐྱོ་པོ། དེ་ག་ལ་ཚན་རིག་མ་དར་ཙང་གི་ཨ་ནི་ཅིག་ཁུངས་འཁྱོལ་བ་རེད་བྱས་པ་རེད། ད་ཁུངས་ད་འཁྱོལ་མ་འཁྱོལ་སྐད་ཆ་ཟེར་ཡོད་མ་རེད་བ། གལ་སྲིད་དེ་ཡིན་ན་མིན་ཅིག་གི་སྐྱེ་བ་སྔ་ཕྱི་ཡོད་དགོས་ཡོད་ཟེར་གྱི་ཡོད་མ་རེད་བ། ད་སོ་སོས་ཅིག་རིག་པས་ཅིག་སྤྲད་དེ་སྐྱེ་བ་སྔ་ཕྱི་ཅིག་ཡོད་ས་རེད་བསམ་ནས་རིག་པས་སྒྲུབ་པ་ན་མི་ཡིན་ན་མིན་ཅིག་གི་ཡོད་དགོས་ཟེར་ལབ་ཀྱི་ཡོད་མ་རེད། ཡོད་དགོས་ཟེར་ལབ་ན་ཨ་ནི་ཁུངས་འཁྱོལ་བ་རེད་ཟེར་ལབ་ན་ཆོག་གི་ཡོད་རེད། ད་དཔེ་ཡོད་དགོས་ཟེར་ལབ་ཙང་གི་ད་ཁུངས་འཁྱོལ་བ་རེད་ཟེར། དེ་སོང་ཙང་ང་རང་ཚོའི་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ནས་སྐྱེ་བ་སྔ་ཕྱི་ཡིན་ན་མིན་ཅིག་གི་ཡོད་དགོས་ཀྱི་ཡོད། དེ་ཡིན་གཅིག་མིན་གཅིག་བརྩི་དགོས་ཀྱི་ཡོད་ཟེར་ད་ཟེར་གྱི་ཡོད་ཀྱི་མ་རེད། ད་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་ཁོ་རང་གི་གསུང་དྲོན་མོའི་ནང་ལ། དགེ་སློང་དག་མཁས་རྣམས་བསྲེགས་བཅད་བརྡར་བའི་གསེར་བཞིན་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ། གུས་ཕྱིར་མིན་གསུངས་པ་ནང་བཞིན་བྱས་བྱས། ཁོ་རང་གིས་གསུངས་པའི་ཅིག་ཆོས་དེ་ལ་ཡ། ཆོས་ལུགས་གཞན་དག་དང་མི་འདྲ། རེད་བ། ཡེ་ཤུ་དང་ཧིན་དུ་དང་དེ་ཚོ་མི་འདྲ། དེ་ཚོ་སངས་རྒྱས་ཡ་ནི་མ་ཁོ་རང་ཚོའི་སྟོན་པས་ཅིག་གསུངས་པ་དེ་གཞི་བཞག་བྱེད་དགོས་ཀྱི་འདུག་ག་ད་སངས་རྒྱས་ཀྱིས་དེ་མིན་གསུངས་ཀྱི་རེད་བ། ཁོ་རང་གིས་ཅིག་ཆོས་ལུགས་གསུངས་བཞག་དེ་ཡ་བརྟག་དཔྱད་བྱེད། དེ་ལ་སྐྱོན་དང་ནོར་འཁྲུལ་ཡོད་པ་ཡིན་ན་ཨ་ནི་ཅིག་ངས་གསུངས་པ་རེད། སངས་རྒྱས་ཀྱིས་གསུངས་བཞག་རེད། དེ་བརྟག་དཔྱད་བྱས་ཆོག་གི་མ་རེད་པས། དེ་ཅིག་ཕྱག་འཚལ་བའི་ཡིད་ཅིག་ག་སོགས་རོ་གོ་ཡིད་ཆེས་བྱེད་དགོས་རེད་ཟེར་མིན་པ་རེད་བ། བསྲེགས་བཅད་བརྡར་བའི་གསེར་བཞིན་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ། གུས་ཕྱིར་མིན་གསུངས་པ་ནང་བཞིན་བྱས་བྱས་འདི། ཁོ་པས་བརྟག་དཔྱད་བྱས་ཆོག་གི་ཡོད་ཟེར་བྱས་གསུང་གི་ཡོད་རེད་བ། དེ་སོང་དེ་ལས་ད་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་བརྟག་དཔྱད་བྱས་བྱས་བྱས། ད་དཔེ་ཡོད་པ་བརྟག་དཔྱད་ཀྱང་བྱས་ཡོད་མ་རེད། ཡོད་མེད་ཀྱི་བརྟག་དཔྱད་བྱས་ཡོད་རེད། ཡོད་མེད་ཀྱི་བརྟག་དཔྱད་བྱས་དེ་ད་ཡོད་པ་དང་མ་ཡོད། ད་རིགས་པས་དཔྱད་དེ་ལས་ཡོད་པ་དང་མ་ཡོད་མཐོང་གི་ཡོད་རེད་བ། ད་ཡོད་དགོས་ཀྱི་ཡོད། ཡོད་དགོས་ཀྱི་ཡོད། མེད་ཟེར་གྱི་དེ་ཁོ་རང་ལབ་ཆོག་གི་མེད། ཡོད་དགོས་ཀྱི་ཡོད་ཟེར་ལབ་ཀྱི་ཡོད་མ་རེད་བ། དེ་སོང་དེ་ད་གལ་སྲིད་མེད་ན་ནས་གལ་ཡོད་མ་རེད། དེ་དཔེ་ཡིན་ན་མིན་གཅིག་གི་ཡོད་དགོས་ཀྱི་ཡོད་ཟེར་གྱི་ཡོད་མ་རེད། ཡོད་དགོས་ཀྱི་ཡོད་ཟེར་ལབ་ན་ད་ས་གོའི་ཁུངས་འཁྱོལ་ཚེ་བྱུང་བ་རེད་ཟེར་ལབ་ཆོག་གི་རེད་བ། དེ་མ་རེད་བ། འོ་འདི་ང་གཅིག་གནད་དོན་གཅིག་མཐོང་སོང་རེད་བ། དེ་ནས་དགེ་བཤེས་ལགས་ཀྱིས་ད་དེ་རིང་ཁ་སང་གི་གཅིག་ནང་པས་བཤད་པའི་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཚན་རིག་པའི་གདོང་ལ་ཡ་བསྟན་ཙམ་བྱེད་ཉན་གི་ཡོད་མ་རེད་གསུང་གི་ཡ་ཅིག་འདུག་ག་འདི་ཡ། ཚན་རིག་པས་ད་ལྟ་སྐྱེ་བ་སྔ་ཕྱི་ཡོད་པ་དེ་གས་བསྟན་ཐུབ་ཀྱི་མི་འདུག་ག་ནི། རེད་བ། ད་ང་ད་ང་འདྲ་མི་འདུག་གི་ཚོ་མཐོང་ཞུ་ཟིན་གི་ཅིག་ངའི་ཉེ་འཁོར་ད་ངས་གང་ལ་གང་འཚམ་ང་རྒྱ་ཆེན་པོ་དེ་འདྲས་ད་དགེ་བཤེས་ལགས་འདི་ཚོ་ནང་བཞིན་བྱས་བྱས་ཞུ་བ་དེ་འདྲས་ཡོང་མ་རེད། ཅིག་ད་དཔེར་ན་ཆ་བཞག་པ་ཡིན་ན་ནི་ཅིག་ང་རང་ཚོ་བོད་མི་མང་པོ་ཞེ་པོ་ཡོད་རེད་པ། གང་ལ་གང་འཚམ་གྱི་མང་པོ་ཡོད་རེད་པ། འདི་ཚོས་སྐྱེ་བ་སྔ་ཕྱི་མེད་པ་མཐོང་ཞུ་ཟིན་ཉིན་དེ་འདྲས་མཐོང་ཡ་མི་འདུག་ག་ནང་པའི་ཆོས་ལུགས་ཀྱི་ཐོག་ནས་དགེ་བཤེས་ལགས་ཁ་སང་མ་དགེ་བཤེས་ལགས་ཁོ་རང་གིས་གསུང་གི་འདུག་འདུག་ཡ་བྱས་ན། ཅིག་ང་རང་ཚོ་བོད་པ་ཟེར་གྱི་འདུག་པའི་ཚན་རིག་ལ་ཡ་ཨ་ནི་པའི་ཅིག་ཚན་རིག་གི་ཤེས་ཡོན་འདྲ་མོ་རེད་བ། འདི་འདྲའི་སློབ་སྦྱོང་བྱེད་མཁན་མེད་ས་རེད་གསུང་ཡ་དེ་འདྲ་འདུག་བ། ཁོ་རང་ལ་དགག་པ་རྒྱག་མཁན་མི་འདུག་ལན་བྱེད་མཁན་མི་འདུག་འདི་དག་དགེ་བཤེས་ཁོ་རང་གིས་ད་ཅིག་ཁྱད་མཚར་རེད། སྐད་ཆ་འདི་ཚོ་ད་བཀའ་མོལ་འདི་ཚོ་ད་ཁྱད་མཚར་རེད་འདུག་བ། དགེ་བཤེས་ལགས་ལ་དགག་པ་རྒྱག་མཁན་མེད་པ་ཙམ་གྱིས་ཚན་རིག་གི་སློབ་སྦྱོང་བྱེད་མཁན་མེད་པ་ཆགས་ཀྱི་མ་རེད་བ། དགེ་བཤེས་ལགས་རེ་གདེང་གི་རེད་བྱས་ན་ནི་འདི་ཚོ་སྔོན་ཆད་ནས་གསལ་པོ་གསུངས་ཚར་ཡོད་རེད། དེ་ཚོ་སློབ་སྦྱོང་བྱེད་མཁན་ཡོད་རེད། རྨོངས་གཉིད་སད་བྱས་ལ་ཡ་འདི་ཚོའི་ཐོག་ལ་སློབ་སྦྱོང་བྱེད་མཁན་གྱི་ཨ་ནི་བོད་བརྒྱུད་ནང་བསྟན་གྱི་གྲྭ་པ་ཡོད་རེད་བྱས་བྱས་གསུང་ཡ་གསུང་ཡོད་རེད། ད་འདི་ནས་མ་འདི་ནི་གནས་སྟངས་གསལ་པོ་མ་ཤེས་གོང་དུ་བཀོད་པའི་རིགས་པ་ཞིག་སྟེ། མིའི་བསམ་བློ་དང་རྣམ་ཤེས་ཀྱི་འབྱུང་ཁུངས་ནི་དབང་རྩའི་ནང་དུ་རྒྱུ་བའི་གློག་དང་ཁབ་ལེན་ར་བའི་ནུས་རླབས་ལས་བྱུང་བ་མ་ཤེས་ན། བྱིས་པ་བཙས་མ་ཐག་པའི་རྣམ་ཤེས་ལས་འབྱུང་ཁུངས། རྣམ་ཤེས་ལ་ས་འབྱུང་ཁུངས། བྱིས་པ་བཙས་མ་ཐག་པའི་རྣམ་ཤེས་ལ་འབྱུང་ཁུངས་རིགས་འདྲ་སྔ་མ་ཞིག་དགོས་པས་ས། དེ་ནི་སྐྱེ་བ་སྔ་མ་ནས་མ་ཡོང་ན་ཕ་མའི་ཁུ་ཁྲག་ལས་ནི་མི་འབྱུང་བ་ཡོང་ས་མེད་པར་འགྱུར་བས་ས། ཉེར་ལེན་རིགས་འདྲ་སྔ་མ་དེ་རང་གི་སྐྱེ་བ་སྔ་མའི་རྣམ་ཤེས་ཡིན་ཤག་བྱས་ནས་དེ་སྐྱེ་བ་སྔ་མ་ཡོད་པར་སྒྲུབ་པའི་གཏན་ཚིགས་སུ་བཀོད་བཞག་པ། ད་དེའི་ནང་ལ་ག་རེ་གསུང་གི་རེད་ཟེར་ན། རིགས་འདྲ་སྔ་མ་ཟེར་ཡ་ཅིག་རེད་བ། རིགས་འདྲ་སྔ་མ་དེ་ཨ་ནི་ཅིག་དེ་ནི་སྐྱེ་བ་སྔ་མ་ནས་མ་ཡོང་ན་ཕ་མའི་ཁུ་ཁྲག་ལ་ལས་ནི་མི་འབྱུང་བ་ཡོང་ས་མེད་པར་འགྱུར་བའི་གཏན་ཚིགས་དེ་དག་ཅིག་བཀོད་པ་རེད་བྱས་པ་རེད་ད། ད་མཐའ་དོན་དེ་འགག་རྩ་ཐུག་ས་ནི་ཕ་མའི་ཁུ་ཁྲག་ནང་དུ་བུ་ཕྲུག་ལ་བརྒྱུད་གཏོང་བྱེད་རྒྱུའི་འབུ་ཕྲ་ལྟ་བུའི་སྐྱེ་དངོས་ཕྲ་ཕུང་གང་ཟག་གསོན་པོ་ཞིག་འགུལ་བཞིན་པ་དེ་ཨ་མའི་མངལ་དུ་འཛུལ་བ་མ་མཐོང་བ་དེ་ཁོ་ན་ལ་ཐུག་ཡོད། འོན་ཀྱང་སྐབས་དེར་ས་དེ་དུས་ཀྱི་ས་དབང་གི་ཚན་རིག་པ། དབང་གི་ཚན་རིག་པ་ཟེར། དབང་རྩའི་ཚན་རིག་པ་ཟེར་མེད་འགྲོ། དབང་གི་ཚན་རིག་པ་དང་ཏག་ཏག་ཡོ་བྱད་ཕྲ་མཐོང་ཆེ་ཤེལ་རྣམས་མེད་པར་ཡ་མཚན་རྒྱུ་ཅི་ཡང་མེད་ས། དེ་དེ། ད་ག་འདྲ་རྡོག་རྡོག་རེ་བཤད་པ་ཡིན་ན། དགེ་བཤེས་ལགས་ག་རེ་ཟེར་ན། འགག་རྩ་གཏུག་ས་དེ་ཕྲ་ཕུང་གང་ཟག་ཨ་ནི་ཕ་མ་སོ་སོ་ཡ་ཁུ་ཁྲག་ནང་དུ་ཡ་བུ་ཕྲུག་ལ་ཡ་བརྒྱུད་གཏོང་བྱ་རྒྱུའི་འབུ་ཕྲ་ཡོད་རེད། འབུ་ཕྲ། རེད་བ། འབུ་ཕྲ་ལྟ་བུའི་སྐྱེ་དངོས་ཕྲ་ཕུང་། གང་ཟག་གསོན་པོ་ཞིག་གསོན་པོ་ཞིག་འགུལ་བཞིན་པ་དེ། རེད་བ། ད་དེ། ཨ་མའི་ཁོག་པའི་ནང་ལ་འབུ་ཕྲ་དེ་འདྲས་ཅིག་པའི་དངོས་གནས་དྲང་གནས་ཀྱི་གསོན་པོ་རང་ཅིག་སྐྱེ་བ་རྗེས་མ་ནས་ཞུགས་འོང་བ་མེད་པ་ཅིག་ཁོ་རང་རང་བཞིན་གྱི་ཕ་མའི་ཁུ་ཁྲག་གཉིས་དེ་ཨ་ནི་ཅིག་གང་ཟག་གསོན་པོ་ཅིག་ཡོད་རེད་ཟེར། དེ་ཡ་ད་ཁོ་སྐྱེ་འཕེལ་འདྲ་མོ་བྱུང་ནས་ཨ་ནི་བའི་སྤུ་གུ་ཆེན་པོ་ཆགས་ཡ། ད་ཁ་མིག་ད་དེ་ཚོ་དོད་ནས་རེད་བ། ལོ་ད་དཔེར་ན་བྱས་སྤུ་གུ་ལྔའི་ཆགས་ནས་བྱས་བྱས་ཟླ་བ་ག་ཚད་ནས་བྱས་བྱས་ལོ་ག་ཚད་སྡོད་དགོས་ནས་དེ་སྲིང་པའི་ཁོ་རའི་རང་བཞིན་གྱི་ཆགས་པར་མི་ཤེས། རྣམ་ཤེས་གཞན་དག་ཅིག་ནི་ཞུགས་ནས་ཅིག་བྱེད་རྒྱུ་ཡོད་མ་རེད་ཟེར་ཅིག་གསུང་གི་འདུག་ག་ད་དེའི་གཞུག་གུ་ཡ་དགེ་བཤེས་ལགས་ཀྱིས་ཨ་ནི་འདི་ད་མྱོང་བ་མངོན་སུམ་ཟེར་ཡ་དེ། མྱོང་བ་མངོན་སུམ་ཟེར་ཡ་དེ་ཨ་ནི་བསམ་བློ་གཏོང་ཡ་འདུག་ཟེར། ད་མྱོང་བ་མངོན་སུམ་ཟེར་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོས་དེ་རིང་ཁ་སང་ད་དཔེ་དངོས་གནས་དགེ་བཤེས་ལགས་རེད་གསུངས་པ་ནང་བཞིན་བྱས་བྱས་ཨ་ནི་ང་རང་ཚོའི་གོ་ལ་འདི་པའི་ཤར་ལྷོ་ནུབ་བྱང་ཚང་མ་ལོ་ལ་ཁྱབ་པའི་རེད་བ། ད་སྤུ་གུ་དེ་འདྲས་ཅིག་སྐྱེས་ནས་ལོ་རེ་གཉིས་ཕྱིན་པ་དང་། ཡང་མིན་ན་མི་རྒན་ཨ་རེ་ཀ་དེ་འདྲས་ཀྱིས་སྐྱེ་བ་སྔོན་མ་དྲན་ནས། སྐྱེ་བ་སྔོན་མ་ང་མི་དེ་འདྲས་ཅིག་ཡིན། ཕན་འདྲས་ཅིག་ཡིན། འགའ་རེ་ལ་ཡང་ཅིག་ཕ་མ་དེ་འདྲས་ཅིག་ཡོད་པ་དེ། འགའ་རེ་ཡང་བཟའ་ཚང་ཡོད་པ་དང་སྤུ་གུ་ཡོད་པ་དེ་འདྲས་བཤད་མཁན་ད་མང་པོ་བྱུང་བ་རེད་བ། དེ་ཚོ་ཐེངས་ངན་ཐེབས་པ་རྒན་ལགས་ཀྱིས་ཡང་དེ་ཚོ་དཔལ་འབྱོར་ཡོང་ཡག་གི་ཆེད་དུ་རེད་ཟེར་ཡག་འདྲ་པོ་ཅིག་གསུང་གི་རེད་དེ། དེ་ཁུངས་འཁྱོལ་གི་མི་འདུག་བ། ཚང་མ་ལོ་དཔལ་འབྱོར་གྱི་ཆེད་དུ་མ་རེད་བ། དེ་འདྲ་རེ་བྱས་ན། ད་དཔལ་འབྱོར་གྱི་ཆེད་དུ་རེད་ཟེར་ཏེ་ཨ་ནི་སྐྱེ་བ་སྔོན་མ་དྲན་པའི་སྐོར་བཤད་ན་ནི། དེ་ནི་མི་དེ་ཅིག་ཡོང་བྱས་ཅིག་རེད་ཟེར་ལབ་ནས་ཨ་ནི་དངུལ་སྐྱེལ་ཡག་གི་བསམ་བློ་རེད་བ། དེ་མ་རེད། ག་རེ་ཟེར་ན་སྐྱེ་བ་སྔོན་མ་དྲན་ནས་སྐྱེ་བ་སྔོན་མ་ཅིག་ཡོད་ས་རེད་དེ་དྲན་གྱི་འདུག་ཅིག་བྱས་ཟེར་མཁན་དེ་འདྲ་དེ་ང་ཚོ་ཅིག་ཆོས་ལུགས་ཡོད་མེད་སྐད་ཆ་མི་འདུག་བ། ཆོས་ལུགས་མེད་པའི་ཅིག་ཆོས་ཁས་མ་ལེན་མཁན་གྱི་མི་དེ་འདྲའི་ནང་ལ་མང་པོ་ཡོང་གི་འདུག་བ། ཨ་ནི་དེ་ཚོ་འདི་ལ་ཡ་ཅིག་སྐྱེ་བ་སྔོན་ཆད་སྔོན་མ་དྲན་མེད་འདྲ་ཟེར་དེ་ཡིན་ནི་མི་ཅིག་གི་ཆོས་ལུགས་སྒང་ལ་ཅིག་ཆོས་ལུགས་པས་ཅིག་ཁས་ལེན་གྱི་ཡིན་པའི་ནང་ནས་ཨ་ནི་སྐྱེ་བ་སྔ་ཕྱི་དྲན་མེད་འདྲ་གི་སྐད་ཆ་བཤད་དགོས་ས་མི་འདུག་བ། འོ་འདི་ཚོ་འདི་ད་དེའི་ཐོག་ནས་དགེ་བཤེས་ལགས་ཀྱིས་ཁག་གཉིས་གསུངས་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན། གཅིག་གོ་དེ་སྐྱེ་བ་སྔོན་མ་ཅིག་ཡོད་པའི་སྐོར་དང་ཅིག་བཤད། དྲན་ཡག་ཟེར་གྱི་དེ་ཅིག་དྲན་རྒྱུ་ཡོད་པ་ཅིག་བཤད། ཡང་གཅིག་གོ་དེ་ཅིག་སྐྱེ་བ་སྔོན་མ་གི་མི་ཅིག་གིས། སྐྱེ་བ་སྔོན་མ་ཟེར་ན་ད་མི་ཅིག་གིས་ཨ་ནི་ཤི་ཚར་ནས་དེའི་ཅིག་སྔོན་ཆད་ཀྱི་ད་ཅིག་ག་སོག་རོ། དྲན་པ་དེ་ཨ་ནི་ཅིག་ག་ས་འོད་ལག་གི་ཐོག་ནས་ཅིག་ཨ་ནི་མི་གཞན་དག་ཅིག་གིས། གང་ཟག་ཤི་བོ་ཅིག་གིས་ཨ་ནི་ཅིག་ག་སོག་རོ་གི་དྲན་པ་ཅིག་ཨ་ནི་འོད་ལག་གི་བརྒྱུད་ནས་གང་ཟག་བྱིས་པ་སྐྱེས་མ་ཐག་པ་ཅིག་གིས་ཨ་ནི་ཅིག་ཀླད་པ་ཡ་ཞུགས་པའི་སྐོར་ཅིག་བཤད་ཀྱི་ཡོད་རེད། དགེ་བཤེས་ལགས། འདི་སྲིད་འདི་ལ་ཡ་འདི་ཡ་དངོས་གནས་དྲང་གནས་བྱས་ན་མི་ཡ་རིག་པ་ཞིབ་པོ་བཏང་བཞག་ལ། དེ་ཐོག་ལ་ང་ཡིན་པ་ཡིན་ནའི་དེ་དོགས་པ་ཆེན་པོ་འདུག་རེད་བ། སོ་སོའི་བསམ་ཚུལ་འདྲ་མོ་བྱས་ན་དོགས་པ་ཆེན་པོ་འདུག་ད་རིགས་པ་བཞི་པ་མྱོང་བ་མངོན་སུམ་གྱི་གཏན་ཚིགས་ནི་སྔ་མ་དག་ལས་ཕྲན་བུ་བསམ་བློ་གཏོང་དགོས་ས་ཞིག་ཡིན་མོད། ཟེར་འདི་ལ་ཡ་ཨ་ནི་དེ་བསམ་བློ་མ་བཏང་རང་དང་ཆགས་ཀྱི་ཡོད་རེད། ད་ཅིག་མྱོང་བ་མངོན་སུམ་ཟེར་འདི་ལ་སྐྱེ་བ་སྔོན་མ་དྲན་མ་དྲན་གྱི་སྐད་ཆ་དེ་རེད། འདི་ད་བསམ་བློ་མ་བཏང་པ་ཡོང་གི་ཡོད་མ་རེད། དེ་རིང་ཁ་སང་གི་ད་དགེ་བཤེས་ལགས་རེ་ནང་བཞིན་བྱས་བྱས་མྱོང་བ་དངོས་ཀྱི་ར་འཕྲོད་དགོས་ཡོད་ཟེར་ཏེ། མྱོང་བ་དངོས་ཀྱི་ར་འཕྲོད་ནས་མི་མང་པོས་ལབ་ཀྱི་ཡོད་རེད་བ། མི་མང་པོས་སྐྱེ་བ་སྔོན་མ་དྲན་གྱི་འདུག་ཟེར་ནས་དེ་ལབ་ནས་དངོས་གནས་དྲང་གནས་ཀྱི་ར་འཕྲོད་འདུག་གི་འདུག་བ། དཔེ་དེ་འདྲས་ཀྱི་སྐྱེ་བ་སྔོན་མ་ཡིན་པ་དེ་དེའི་ནང་གི་དུས་ཚོད་ད་ལབ་མཁན་ག་གེ་ཡོད་མ་རེད་པ། ཚང་མ་ལོ་ཧ་གོ་དགོས་རེད། སྤུ་གུ་ག་འདྲ་ཞིག་མིང་ལ་ག་རེ་ཟེར་གི་ཡོད། ལུང་པ་ག་ནས་ཡིན་མིན། ཕ་མའི་རྒན་གོག་གི་མིང་ལ་ག་རེ་ཟེར་གི། དེའི་ཉེ་འཁོར་གི་ཅིག་མི་ལ་ག་རེ་ཟེར་མིན། སོ་སོ་བཟའ་ཚང་ཡོད་རྒྱུ་ཡིན་ན་བཟའ་ཚང་མིང་ལ་ག་རེ་ཟེར་གི་ཡོད་མེད་དེ་ཚང་མ་ལོ་ཤེས་ཏེ་ད་ཁས་མ་ལེན་འདྲ་འདྲ་ཞིག་རེད་བ། དེ་ལས་ཡ་ཨ་ནི་ཅིག་ག་སོག་གི་བསམ་བློ་གཏོང་དགོས་ས་ཞིག་ཡིན་མོད་ས། དེ་ཡང་དེང་གི་དུས་སུ་ཚད་རྡུལ་འོད་རླབས་རིག་པ་དང་དྲན་འཛིན་འཕྲོ་མཐུད་མ་ལག་གི་གནས་ལུགས་གསལ་པོ་ཚན་རིག་གིས་རྙེད་ཟིན་པའི་གཏན་ཚིགས་དེ་དག་གིས་སྐྱེ་བ་སྔ་མ་བཙལ་ནས་ཇི་ལྟར་ཤེས་ན་ས། འདི་ནི་བྱིས་པས་རང་གི་སྐྱེ་བ་སྔ་མ་དྲན་གྱི་འདུག་ཟེར་བ་དང་སྔ་མའི་ཉམས་མྱོང་སྔོན་དུ་སོང་ནས་ཚེ་འདིར་དྲན་པ་རེད་ཟེར་ཞིང་ས། དེ་འདྲ་དྲན་མཁན་གྱི་བྱིས་པ་མང་པོ་ཡོད་ཟེར་བ་དེ་ཙམ་རེད་ས། དེ་ནི་དྲན་པ་ཟེར་བ་ཅི་ཞིག་ཡིན་པ་དང་དེའི་ཁྱད་ཆོས་བྱེད་ལས་དྲན་ཚུལ་རྣམས་ཞིབ་ཏུ་མ་བརྟགས་པས་ལན་པ་ཡིན་ཏེ་གསུངས་པ་རེད། རེད་བ། དྲན་པ་ཟེར་མཁན་ཅིག་ཁོ་རང་ག་འདྲས་ཅིག་ཡིན་པ་མ་ཤེས་ཙང་བྱས་པ་རེད་བྱས་པ་རེད་ད། ད་ནས་དགེ་བཤེས་ལགས་ག་རེ་ཟེར་བ་ཟེར་ན། ང་རང་ཚོ་དྲན་པ་སྐྱེ་བ་སྔོན་མ་དྲན་པ་ཟེར་དེ་ག་རེ་ཟེར་ན། བེམ་གཟུགས་ཀྱི་ཕྲ་རགས་རྡུལ་རྫས་ཡོད་ཚད་ལ་དྲན་འཛིན་གྱི་ནུས་པ་ཡོད་ཅིང་། རང་རང་གི་སྔོན་གྱི་ལོ་རྒྱུས་ཀྱི་གནས་ཚུལ་ཚང་མ་རང་གིས་ཉར་ནས་སྡོད་ཡོད། ད་སྔོན་གྱི་ལོ་རྒྱུས་དེ་ག་རེ་རེད་བ། ད་དེ་ཚོ་ད་བེམ་གཟུགས། བེམ་པོ་ཟེར་ན་ནི་ང་རང་ཚོའི་ནམ་རྒྱུན་གྱི་དངོས་པོ་ཚང་མ་ལོག་ལ་བེམ་པོ་ཟེར་གྱི་རེད་བ། ད་སྲོག་ལྡན་མིན་པའི་ཞུ་གོ། འོ་འདི་འདྲས་ད། བེམ་གཟུགས་ཀྱི་ཕྲ་རགས། རྡུལ་ཕྲ་རགས། ཕྲ་རགས་ཀྱི་རྡུལ་རྫས། རེད་བ། ཕྲ་རགས་ཀྱི་རྡུལ་རྫས་ཡོད་ཚད་ལ་དྲན་འཛིན་གྱི་ནུས་པ་ཡོད་རེད། དེ་ཟེར་དུས་འདི་རྡུལ་རྫས་དེ་དང་ཕྲ་རགས་ཀྱི་རྡུལ་རྫས་དེ་ག་རེ་རེད་ཟེར་ན། ཕ་མའི་ཁུ་ཁྲག་བེམ་གཟུགས་ཀྱི་ཕ་མའི་ཁུ་ཁྲག་སྙིང་པོ་དེ། འོ་འདི་གཉིས་ཀྱི་དྲན་འཛིན་གྱི་འདི་གཉིས་ལ་དྲན་འཛིན་གྱི་ནུས་པ་ཡོད་རེད། ནུས་པ་ཡོད་ཅིང་རང་རང་གི་སྔོན་གྱི་ལོ་རྒྱུས་ཀྱི་གནས་ཚུལ་ཚང་མ་རང་གིས་ཉར་ནས་སྡོད་ཡོད་ཟེར་བ་རེད་བ། ད་འདི། ཨ་ནི་འདི་གཉིས་ཀྱི་ཁུ་ཁྲག་སྙིང་པོའི་སྔོན་གྱི་ལོ་རྒྱུས་ག་རེ་ཡོད་རེད། སྐྱེ་བ་སྔོན་མ་དེ་རེད་པས། རེད་བ། མི་དེས་ཅིག་དྲན་གྱི་འདུག་སྐྱེ་བ་སྔོན་མ་ང་འདི་འདྲས་འདི་འདྲས་ཡིན་ཟེར་ཡ་དེ། སྐབས་རེ་གཅིག་ནི་དགེ་བཤེས་ལགས་ཀྱིས། ཨ་ནི་ཕ་མའི་ཁུ་ཁྲག་སྙིང་པོ་དེ་ཁོ་རང་དང་ག་ནས་སྲོག་ལྡན་ཞིག་རེད་ཟེར་བྱས་ཅིག་གསུངས་པ་རེད་བ། དེ་གཞན་དག་སྐྱེ་བ་གཞན་དག་ཞིག་ད་ཡང་དྲན་པ་ཟེར་ཡ་དེ། མྱོང་བ་མངོན་སུམ་ཟེར་ཡ་གི་སྐྱེ་བ་སྔོན་མ་དྲན་ནས་ཅིག་བྱས་ཟེར་ཡ་དེ། ཕྱི་མ་ལྟ་བུ་སྐྱེས་མ་ཐག་པའི་དེ་འདྲའི་ལོ་གཅིག་གཉིས་ཕྱིན་ནས་ཨ་ནི་སྐྱེ་བ་སྔོན་མ་དྲན་བྱས་སོ་སོའི་ལོ་རྒྱུས་ཆ་ཚང་བཤད་ཡ་དེ། ག་རེ་ཟེར་དེ། འདི་ག་ས་ཕ་མའི་ཁུ་ཁྲག་སྙིང་པོ་དེ་དྲན་འཛིན་གྱི་ནུས་པ། འོ་དེ་རྡུལ་རྫས་དེ་ཡང་དྲན་འཛིན་གྱི་ནུས་པ་ཡོད་རེད་བཤད་པ་རེད། ད་འདི་ཨ་ནི། འདིའི་རྡུལ་རྫས་དེ་གཉིས་སྐྱེ་བ་སྔོན་མ་དེ་རེད་པས་ཨ་ན། འདི་དྲན་ཡིན་ཟེར་མཁན་གྱི་མི་དེ་དེ་སྔོན་གྱི་མི་ཤི་འགྲོ་མཁན་དེ། འདིས་དྲན་ཡག་ག་རེ་བྱས་པ་རེད། འདི། བྱས་འདི། ད་གཅིག་གོ་འདི་དགེ་བཤེས་ལགས་ཀྱིས། རྡུལ་རྫས་ཁོ་རའི་ཡང་དྲན་འཛིན་གྱི་ནུས་པ་ཅིག་ཡོད་རེད། སྐྱེ་བ་སྔོན་མ་དྲན། ཨ་ནི་ཁོ་རའི་སྔོན་གྱི་ལོ་རྒྱུས་དྲན་པ་རེད་ཞེས། སྔོན་གྱི་ལོ་རྒྱུས་ཅིག་དང་སྔོན་གྱི་ཅིག་ཡོད་པ་ཅིག་དགེ་བཤེས་ལགས་ཁས་ལེན་འདུག་བ། ད་ཡང་གཞུག་གུ་དེ་ག་རེ་རེད་ཟེར་ན་ན། འདི་བཞུགས་སྟངས་འདི་ག་རེ་བཞུགས་པ་རེད་ཟེར་ན་ན། མི་གཅིག་ཤི་ནས་དེའི་ཁོ་རའི་ཤི་སྟངས་དང་དེའི་ཁོ་རའི་ལོ་རྒྱུས་ཅིག་ཡོད་རེད་པ། འཚོ་བ་སྐྱེལ་བའི་བརྒྱུད་རིམ་ཅིག་འོ་འདི་བཅས་དེ་དྲན་བཅས་ལ་བཤད་ཀྱི་ཡོད་རེད་པ། འདིའི་ལོ་རྒྱུས་དེ་ཨ་ནི་འོད་རླབས་ཀྱི་བརྒྱུད་བྱས། ཨ་ནི་ཁོའི་དྲན་པ་དེ་ཕྱི་མ་རྟག་པའི་ལྟ་བུའི་སྐྱེས་མ་ཐག་པའི་ཨ་ནི་ག་སོ་གུ་རུ་གོ། ཀླད་པའི་ནང་ལ་མ་ཞུགས་པའི་ངེས་པ་ཡོད་མ་རེད། ཞུགས་མ་ཆོག་པ་གང་ཡང་ཡོད་མ་རེད། དེ་ཞུགས་ཡིན་ནས་ཆོག་གི་རེད་བྱས་པ་རེད། ད་དགེ་བཤེས་ལགས་ཀྱིས་ནི་གཉིས་ཡིག་ཟིན་རེད་ཆགས་ཀྱི་འདུག་བ། ད་ང་རའི་བསམ་ཚུལ་བྱས་ན་འདི་སོང་འདི་ལ་ཡ། ད་འདི་ཐོག་ལ་ཡ་ཇུས་འགོད་འདི་རིག་པ་ངས་ཡག་པོ་ཅིག་བཏང་ཐུབ་ཀྱི་མི་འདུག་མི་ཞུ་ཅིག་ག་ད་ལྟ་ཨ་མགོན་ལགས་ཟེར་དེ་ཅིག་བཏང་ཤག་འདི་ཞུ་གོ་ལེའུ་རྗེས་མ་འདི་ནང་ལ་ཡ་བཤད་ཡ་བྱས་ད་འོང་དེ་ཙམ་མི་ཞུ་འགྲོ་གི་མི་འདུག་ལྷན་རྒྱས་བཀྲ་ཤིས་བདེ་ལེགས། Thanks for watching.